ད་སྡེ་ཚན་གཉིས་པ། ས་རྡུལ་སྨན་གྱི་སྡེ་ཚན་བསྟན་པ། གཉིས་པ་ས་རྡུལ་སྨན་གྱི་སྡེ་ཚན་བསྟན་པ་ནི། སྤྱིར་ས་རྡུལ་སྨན་གྱི་རིགས་རྣམས་རང་བྱུང་ཁམས་ཀྱི་གཏེར་དངོས་ཏེ། ད་གཏེར་དངོས་ཟེར་མི་དེ་དེ་ནི་ད་ང་ཚོ་ཁོང་ཟེར་མི་དེའི་གི་དོན་དེ་འདྲ་པོ་རེད། རིན་པོ་ཆེའི་སྨན་རིགས་དང་ཆ་མཚུངས་ཀྱང་ཡུལ་ཕལ་མོ་ཆེ་ནས་འབྱུང་བ་དང་། མཛེས་རྒྱན་ལ་སོགས་པའི་ནོར་རྫས་སུ་སྤྱོད་དུ་མི་བཏུབ་པས་རིན་ཐང་ཆེན་པོ་མིན་པ། ཐོན་འབོར་མང་ཞིང་གྲུབ་ཆ་སྣ་ཚོགས་ཕུན་སུམ་ཚོགས་པ། མཁའ་རླུང་སོགས་དང་གཞན་རྐྱེན་གྱི་སྨན་ནུས་ལ་གནོད་འཚེའམ་ཤུགས་རྐྱེན་ཉུང་བ་བཅས་ལག་ལེན་ཡང་དག་པ་བྱུང་ན་སྨན་སྦྱོར་གྱི་མ་བཅོས་རྒྱུ་ཆ་ཡག་པོ་ཞིག་ཡིན་པས། གཏེར་དངོས་སྨན་རྫས་བཅས། གཏེར་དངོས་ཀྱི་སྨན་རྫས་རྣམས་མང་ཙམ་སྤྱོད་རྒྱུའི་ཐད་ཞིབ་འཇུག་དང་རྟོག་ཞིབ་ཡག་པོ་བྱས་ན་སླད་མར་བོད་ཀྱི་སྨན་རྫས་རིག་པ་འཕེལ་རྒྱས་འགྲོ་རྒྱུར་ཕན་པ་ཆེན་པོ་ཡོང་བར་གདོན་མི་ཟ། འདི་ང་ཚོ་ད་ལྟ་གཏེར་དངོས་ཀྱི་རྒྱུ་ཆ་དེ་སོགས་ལ་ཁོ་རང་དགེ་མཚན་ག་རེ་ཡོད་རེད་ཟེར་ན། ད་ཁོ་གོ་ཆི་ཟེར་མི་དེ་ཆག་འགྲོ་རྒྱུ་ཡོད་ལེ་མ་རེད། ང་ཚོ་སྨན་དུས་ཚོད་ཡོལ་སོང་རེད་ཟེར་མི་འདྲ་དེ། རྡོ་སྨན་དེ་ཚོ་འདྲ་པོ་ཡིན་ན་དེ་ནི་ད་ལོ་20 30་དེ་འདྲ་ལ་ཉར་བཞག་མི་ཡིན་ན་དེ་ནི་ཁོ་རང་ལ་ཡལ་འགྲོ་རྒྱུ་དང་དེ་ནི་དྲི་མ་སངས་འགྲོ་རྒྱུ་འདྲ་དེ་འདྲ་ལ་སོགས་པ་ཆེ་ཡོད་ལེ་མ་རེད། དེ་བྱས་ཡོང་དུས་དེ་ནི་དེ་སྨན་ནུས་དེ་ཚོ་ཡག་པོ་ཐོན་ཐུབ། དེ་ང་ཚོ་ལག་ལེན་ཡག་པོ་འབྱོར་ཐུབ་དེ་འདྲ་བྱས་ན་དེ་ནི་རྩི་ཤིང་དང་སྲོག་ཆགས་ཀྱི་སྨན་རིགས་ལས་དེ་ནི་ཡང་དགེ་མཚན་ཆེ་བའི་གི་ཆ་དེ་འདྲ་མང་པོ་ཡོང་གི་འདུག། རྡོ་སྨན་རིགས་སྒེར་གྱི་དུག་འདོན་དགོས་རིགས་འགའ་ཞིག་སོ་སོའི་སྐབས་སུ་གསལ་ཞིང་མ་གསལ་བ་ཐུན་མོང་སྤྱི་ཡི་དུག་འདོན་ནི། རྡོ་སྨན་དུག་འདོན་ད་དམིགས་བསལ་གྱི་ཁོ་རང་དགོས་པ་དེ་སོགས་ལ་སོགས་པ་རང་རང་སྐབས་སུ་ཡོད་པ་མ་གཏོགས། དེ་ནི་སྤྱིར་བཏང་གི་རྡོ་སྨན་དུག་འདོན་དེ་སོགས་ད་འདི་འདྲའི་བྱེད་དགོས། ཐོག་མར་ས་རྡོ་གཞན་གྱི་ལྷད་སོགས་མ་འདྲེས་པ་གཙང་མར་བསལ་ཞིང་། ཆུ་གཙང་གིས་དག་པར་བཀྲུས་ཏེ་ནེམ་འབྲུ་རྩིང་ཞིབ་ཙམ་དུ་བརྡུངས་ལ། སླར་ཡང་ཆུ་གྲང་གིས་གཙང་བཤལ་ཡང་ཡང་བྱ། དེ་ནས་རྡོ་སྨན་སྲང་ལྔ་རེ་ལ་བོང་དཀར་ཞོ་ལྔ་རེའི་ཚད་བཏབ་པ། ཁུ་བ་ཐོན་ངེས་བཙོས་ནས་སྙིགས་མ་དོར་བའི་གྲང་ཆུའི་ནང་དུ་ཆུ་ཚོད་4་ཙམ་བཙོས་ནས་ཁུ་བ་དོར་ལ། དེ་རྗེས་ཆུ་གྲང་གིས་ཡང་ཡང་བཤལ་ནས་གཙང་མར་མ་གྱུར་བར་དུ་ལེགས་པར་བཀྲུ། རྡོ་སྨན་དེ་དག་གར་གཏོང་ལ་སྦྱོར་ཚད་དུ་ཡོད་མེད་ལ་མ་ལྟོས་པར་འགྱུར་རྩི་དར་སྨན་ཞེས་གཟེར་ཚ་དུག་འདོན་ཚུལ་བཞིན་བྱས་པ་ཐུན་གཅིག་འདེབས་དགོས་པ་མན་ངག་ཡིན་པར་གསུངས། འདི་སྨན་སྦྱོར་ཐམས་ཅད་ཀྱི་ནང་དུ་དེ་ནི་རྡོ་སྨན་ཡོད་ན་སྦྱོར་ཚད་ནང་ལ་བྲིས་ཀྱི་ཡོད་ན་བཤད་མ་དགོས་པ་རེད་ཡ། གཟེར་ཚ་དེ་གཏོང་རྒྱུ་རེད། ད་གལ་ཏེ་དེ་ནི་སྦྱོར་ཚད་ནང་ལ་བྲིས་མེད་ན་ཡང་དེའི་ནང་ལོགས་ལ་དཔེར་ན་ད་དེའི་ནང་ལ་སྦར་རྒྱབ་འདུག་མདུང་རྩེ་འདུག་བསམ་བསམ་བྱས་ན་དེ་ནི་གཟེར་ཚ་དུག་འདོན་ཚུལ་བཞིན་བྱས་པ་ཐུན་གཅིག་འདེབས་དགོས། འདི་དེ་ནི་རྒྱུན་ཤེས་ཡིན། ད་ལྟ་དེའི་ཁ་ལ་ད་དུང་ཚ་ལ་ཆུ་བཅད་དེ་འདྲ་འདེབས་དགོས་པ་གསུངས་འདུག། དེ་བྱས་དུས་དེ་ཚོ་དེ་ནི་ད་རྡོ་སྨན་དེ་ད་ལྟ་ང་ཚོ་སྨན་གྱི་གཉེན་པོ་ཟེར་མི་དེ་འདྲ་རེད་འདུག། ད་གསུང་རྒྱུ་དེ་གཟེར་ཚའི་རྡོ་འགྱུ་རྡེའུ་རྡོ་ཕྲན་བཤིག་གསུངས་ཡོད། དེ་བྱས་དུས་གཟེར་ཚའི་རྡོ་འགྱུ་ཞེས་པ་དེ་དེ་ནི་རྡོ་ཁོ་རང་དོན་སྣོད་ཀྱི་ནང་ནས་འགྱུ་འགྲོ་གི་འོ་ན་དེ་འདྲ་ཅིག་ཤེས་ཀྱི་མི་འདུག་སྟེ། ད་ལྟ་ང་ཚོ་རྡོ་སྨན་དེ་ཚོ་ད་མེ་གི་སྟོབས་ཀྱིས་བཞུ་དེ་འདྲ་བྱེད་དགོས་ན་ད་གཟེར་ཚ་དང་ཚ་ལ་དེ་སོགས་ཀྱི་དེ་ནི་སྟོབས་ཀྱིས་ཁོ་རང་རྡོ་དེ་ཚོ་བཞུ་ནས་དེ་འདྲ་བྱེད་འགྲོ་གི་འདུག། དེ་ད་དེ་མེ་གིས་བཞུ་བའི་གི་སྟོབས་དེ་ཕོ་བའི་ནང་ན་སླེབས་དུས་དེ་འདྲ་ཡོང་གི་ཡོད་ན་ཅི་ཤེས་ལེ་མ་རེད་དེ། མདོར་ན་དེ་ནི་གཟེར་ཚ་དེ་དེ་ནི་རྡོ་སྨན་ཐམས་ཅད་ཀྱི་གཉེན་པོ་ཡིན་པས། ད་ང་ཚོ་དེ་སྨན་སྦྱོར་གྱི་ནང་ལ་གཏོང་དགོས། དཔེར་ན་དེ་ནི་སྨན་སྦྱོར་ཅིག་བྱེད་པའི་གི་སྐབས་སུ་ལ། སྨན་སྦྱོར་དཔེ་དེབ་དེ་ན་སྦྱོར་ཚན་བྲིས་ཡོད་རེད། དེའི་ནང་ལོགས་ལ་ཟེ་ཚྭ་མི་འདུག་ཟེར། དགེ་རྒན་གྱིས་དེའི་ནང་ལ་ཟེ་ཚྭ་དེ་ནས་རྒྱ་མ་གང་བླུགས་གསུངས་ན་སློབ་མ་དེ་གིས་ད་དཔེར་ན་རྒན་ལགས་དེའི་ནང་ལ་ཟེ་ཚྭ་བྲིས་མི་འདུག་བླུགས་དགོས་པ་ཆི་རེད་ཟེར་ཅིག་དྲི་དགོས་པ་འདྲ་ཅིག་འོ་དགེ་རྒན་གྱིས་དེ་ནས་དེ་ད་རྡོ་སྨན་ག་ན་ཡོད་ན་ཟེ་ཚྭ་དེ་དེ་འདྲ་བླུགས་དགོས་པ་དེ་འདྲ་རེད་གསུངས་མ་སློབ་ཁྲིད་བྱེད་དགོས་པ་འདྲ་ཅིག་ཨ་ནི་སློབ་མ་དེ་གིས་དེ་ཤེས་འདུག་དགོས་པ་ཅིག་དེ་འདྲ་འདྲ་ཅིག་ཆགས་དགོས། འོ་དེ་བྱས་དུས་དེ་ང་ཚོ་རྒྱུན་ཤེས་ཟེར་གི་མ་ནི་དེ་འདྲ་བྱས། སྦྱོར་ཚན་ནང་ལ་དེ་ནི་ཟེ་ཚྭ་ཡོད་པ་མེད་པ་མང་པོ་རེད། ད་ད་ལྟ་ང་ཚོ་ཁ་འདོན་དེ་ཚོ་བསྲེག་པའི་སྐབས་སུ་ལ་དེ་ནི་ཟེ་ཚྭ་དེ་བསྲེག་རྫས་ནང་ལ་རྒྱབ་འདུག་དགོས་བྱས་ཏེ། རྒྱུ་མཚན་དེའི་ཕྱིར་ན་རེད་འདུག་རྡོ་སྨན་གྱི་གཉེན་པོ་ཡིན་པས། དེ་མི་ཚད་དེ་ནི་ཟེ་ཚྭ་དེ་ལ་ཁོ་རང་རྡོ་སྨན་དེ་ཐལ་བ་ལ་བསྒྱུར་ཐུབ་པའི་གི་ནུས་པ་ག་གེ་ཡོད་མི་རེད་མི་འདུག་ཁོ་རང་ཚ་ཚད་300་ཁ་ལྷག་ཅིག་ལ་སླེབས་ཚར་དུས་ཁོ་རང་དེ་ནི་དུད་པ་དང་བཅས་ཡལ་ནས་འཆོར་འགྲོ་གི་རེད། ད་རེས་རྡོ་དེ་ཐལ་བར་འགྱུར་བའི་ནུས་པ་མི་འདུག་སྟེ། དེ་ད་ལྟ་སྨན་དེ་སོགས་ལ་ཡང་གཉེན་པོ་ཟེར་མི་དེ་དཔེར་ན་ང་ཚོ་བཙན་དུག་གི་གཉེན་པོ་ལ་ཨ་རུ་ར་གཏོང་དགོས་པ་ནང་བཞིན་འོ་དེ་འདྲ་རེད་འདུག་དེ་བྱས་དུས་རྡོ་སྨན་གར་གར་གཏོང་ལ་ཟེ་ཚྭ་ཐུན་རེ་གཏོང་དགོས་པ་དེ་ད་རྒྱུན་ཤེས་ཡིན། ད་ག་སྐབས་སུ་བརྗེད་འགྲོ་རེད་དེ། ཡི་གེ་ན་བྲིས་ཡ་མོ་དེ་མ་སྦྱར་བ་ད་འགྲིག་སོང་ཟེར་ཡ་ཡོད་དེ་བརྗེད་འགྲོ་ལེ་རེད་མ་གཏོགས། དངོས་གནས་བྱས་ན་དེ་དེ་ངེས་པར་དུ་ངེས་དགོས་པ་དེ་འདྲ་རེད་ཤག་སྔར་གྱི་གཞུང་རྣམས་སུ་རྡོ་སྨན་གྱི་སྡེ་དང་ས་སྨན་གྱི་སྡེ་སོ་སོར་གསུངས་ཀྱང་། ས་རྡོ་གཉིས་ནི་དབྱིབས་དང་གསར་རྙིང་ཙམ་མ་གཏོགས་ངོ་བོའི་མཚན་ཉིད་གཅིག་པ་ཡིན་པས་ལོགས་སུ་མ་བྱས་པར་སྡེ་ཚན་གཅིག་ཏུ་བཀོད་པ་དང་། དེང་དུས་རྡོ་སྨན་ལ་གསེར་རྡོ་དང་དངུལ་རྡོ་ཟངས་རྡོ་ལྕགས་རྡོ་ལ་སོགས་པ་བཞུ་བའི་ཁམས་ཀྱི་གཏེར་རྡོ་དང་། རྡོ་ཐལ་དང་ཅོང་ཞི་གངས་ཐིགས་ལ་སོགས་པ་མི་བཞུ་བའི་ཁམས་ཀྱི་རྡོ་རིགས། བྱི་མགོ་དང་ཕག་མགོ་ར་འདྲ་ལ་སོགས་པ་གདོད་མའི་སྲོག་ཆགས་ཀྱི་འགྱུར་རྡོ་སོགས་རིགས་འདྲ་མིན་མང་དུ་དབྱེ་སྲོལ་ཡོད་ཀྱང་། དེ་དག་འགའ་ཞིག་མཐའ་གཅིག་ཏུ་ངེས་པ་མེད་པས་སྔར་གྱི་བསྟན་བཅོས་ཀྱི་དགོངས་པ་ལྟར་ཡུག་གཅིག་ཏུ་རིམ་པས་བསྟན་པར་བྱ་བ་ལ། སྔ་མ་དེ་ནི་རྡོ་སྨན་དེ་སོགས་ལ་བཞུ་དང་མི་བཞུ་བའི་ཁམས་ཀྱི་དབྱེ་བ་འབྱེད་པ་ལས་དེ་ནི་ང་ཚོ་ད་ལྟ་འདི་སྲོག་ཆགས་ཀྱི་འགྱུར་རྡོ་རིགས་ཟེར་མ་སོགས་ལ་སོགས་པ་དེ་དེ་ནི་དེང་དུས་ང་ཚོ་ད་ཚན་རིག་གི་སྐད་ཆ་རེད་མ་གཏོགས་སྔ་མ་འགྱུར་རྡོ་ཟེར་མི་དེ་ཐ་སྙད་དེ་ཡོད་ལེ་མ་རེད། དེའི་སྐབས་སུ་དེ་ནི་ག་རེ་ལ་འདྲ་འདུག་ན་ག་རེ་མིང་བཏགས་བཞག་པ་དེ་འདྲའི་རང་རེད། བྱིའུའི་མགོ་ལ་འདྲ་འདུག་ན་བྱིའུའི་མགོ། ཕག་གི་མགོ་ལ་འདྲ་འདུག་ན་ཕག་གི་མགོ། འོ་དེ་ནི་དུང་ལ་འདྲ་འདུག་ན་དུང་འདྲ་ཟེར་དེ་འདྲའི་སོང་། རྭ་ཅོ་ལ་འདྲ་འདུག་ན་རྭ་འདྲ་ཟེར་དེ་འདྲའི་མིང་བཏགས་བཞག་པ་རེད། དེ་ནི་དེང་སང་ང་ཚོ་ད་ཤེས་ལྡན་ཁོ་ཤོད་ཀྱི་དེ་སོགས་ལ་དེ་ནི་ལོ་དུང་ཕྱུར་མང་པོ་གི་སྔོན་གྱི་སྲོག་ཆགས་ཨ་ནི་རྡོ་ལ་འགྱུར་སོང་བ་རེད་ཟེར་ད་དེ་འདྲ་བྱས་བཤད་སྲོལ་ཡོད་པ་དེ་འདྲ་རེད། ནང་དེ་བྱས་དུས་དེ་སོགས་དབྱེ་བ་མ་ཕྱེས་པ་དྲི་མེད་བཤེས་སྤྲིང་ལ་སོགས་པ་ནང་ནས་ད་གོ་རིམ་ག་འདྲ་ཅིག་བསྒྲིགས་ནོ་ན་དེ་འདྲ་ཅན་མ་བཞག་གི་ཡོད། ད་དང་པོ་ཁབ་ལེན་དེ། ད་ཁབ་ལེན་ང་ཚོ་ཚང་མས་ཤེས་ཀྱི་རེད། ད་དེ་ཁྱེད་རྣམ་པ་གཟིགས་བསྡད་ན་འགྲིག་ས་རེད། ཁབ་ལེན་དེ་གི་ད་ལྟ་ངོས་འཛིན་ཟེར་གི་མ་ནི་དེ་བྱེད་པའི་སྐབས་སུ་ལ་ད་ཁོ་རང་གི་ཁབ་ལེན་པའི་གི་རྒྱུ་མཚན་འདྲ་དེ་དེ་རེད་འདུག་དེང་སང་ང་ཚོ་དེ་ཚི་ཟེར་བ། འོ་དེ་ཚི་ཤིང་ཟེར་མི་དེ། དེ་ཕྱོགས་ཀྱི་ཚི་ཤིང་དེ་གི་ཚི་དེ། དེ་ནས་ད་དེའི་རྡོ་དེ་ལ་ཡང་ཁོ་རང་དམིགས་བསལ་གྱི་ཡོད་ནི། དེ་བྱས་དུས་དེ་ནས་ལྕགས་ལེན་འགྲོ་གི་ཡོད། སྔ་མ་ཡིན་ན་དེ་ནས་རི་རབ་ཀྱི་ལྷོ་ཕྱོགས་ལ་དེ་ནས་དེ་ཁབ་ལེན་གྱི་བྲག་ཆེན་པོ་ཡོད། དེ་བྱས་དུས་དེ་ནས་ཁབ་ལེན་འགྲོ་བ་དང་། དེ་ནས་ད་ལྟ་ང་ཚོ་ཕྱོགས་བདག་འཁོར་ལོ་གི་ཁ་དེ་བྱང་ལ་བསྐོར་འགྲོ་བའི་གི་རྒྱུ་མཚན་དེ་འདྲ་ཡིན་གསུངས་པ་རེད། ད་ད་ལྟ་ང་ཚོ་དེ་གི་དེ་ཕྱོགས་ཀྱི་ཚིགས་ཤིང་ཟེར་མི་དེ་དེ་ནས་ས་གི་སྟེང་ནས་ལྷོ་ནས་བྱང་ལ་འགྲོ་གི་ཡོད་ཟེར། ས་གི་ནང་ནས་བྱང་ནས་ལྷོ་ལ་འགྲོ་གི་ཡོད་ཟེར། ཨ་ནི་དེ་བྱས་དུས་ཕྱོགས་སྟོན་འཁོར་ལོ་གི་དེ་ནས་ཁ་རྩེ་དེ་བྱང་ལ་སྟོན་འགྲོ་བྱས་དེ་རྒྱུ་མཚན་དེ་རེད་ཟེར་གི་འདུག་ད་དེ་ཕྱི་འགྲོས་བྱེད་དགོས་ན་ཤེས་ལེ་མ་རེད་དེ། ད་དེ་ཡང་དམིགས་བསལ་ཅན་གྱི་ཁོ་རང་རྒྱུ་ཆ་ཅིག་རེད། ད་འདི་ཁབ་ལེན་གྱི་རྡོ་དེ་དེ་ནས་ད་ལྕགས་རྡོ་རེད། དོན་དངོས་ཀྱི་ཐོག་ནས་བཤད་ན་ལྕགས་རྡོ་ཡིན་ཚར་དུས་དེ་ནས་ཁོ་རང་ནང་ལོགས་ལ་དེ་ནས་ལྕགས་འབབ་རྒྱུ་ཡོད་པ་བྱས། ལྕགས་འབབ་རྒྱུ་ཡོད་འོང་པའི་ལྕགས་དེ་གས་ཡང་ཁབ་ལེན་པ། འོ་ད་དེ་འདྲ་རེད་འདུག་ད་ང་ཚོའི་སྨན་ལ་གཏོང་རྒྱུ་དེ་དེ་ནས་རྡོ་དེ་རང་ཡིན། དེ་ནས་ལྕགས་ཁབ་ལེན་གཏོང་མི་རུང་གསུངས་པ་དེ་འདྲ་འདུག་སྟེ། ད་ང་ཚོའི་དེ་ལྕགས་ཁབ་ལེན་ད་ན་དེ་མ་སྨན་རྫས་ནི་གདོང་ཞིབ་ཞིབ་བྱེད་དགོས་ན་བྱེད་ཐུབ་ལེ་མ་རེད། ལྕགས་ནི་ལྕགས་རེད་དེ། ད་ད་ལྟ་ང་ཚོ་ལྕགས་དང་རྡོ་གི་དབྱེ་བ་དེ་ག་འདྲས་བྱས་ནས་ཕྱེ་དགོས་འདུག་ཟེར་ན། ང་ཚོའི་ཐོ་བ་གི་མར་གདོང་ཞིབ་ཞིབ་བྱས། ཞིབ་ཞིབ་བྱེད་རྒྱུ་འདུག་ན་རྡོ་རེད་འདུག་ཞིབ་ཞིབ་བྱེད་རྒྱུ་མེད་ན་དེ་ནི་ལྕགས་བརྡུངས་པ་ནང་བཞིན་རེད་འདུག་ན་དེ་ནི་ལྕགས་རེད་འདུག་ད་ལྟ་ང་ཚོ་མང་པོ་ཅིག་གིས་དེ་ནི་ཁབ་ལེན་འཕྲུལ་འཁོར་ནང་ལ་སོགས་ཡོད་པ་སོགས་ལྕགས་ཁབ་ལེན་རེད་དེ་གི་ཉན་གི་མ་རེད་གསུངས་འདུག་དེ་འདི་རེད་རྒྱུ་དང་རྒྱུ་དེ་རྡོ་རེད་འདུག་དེ་ནས་ད་ད་ལྟ་ང་ཚོ་ཁབ་ལེན་སྤྱིར་བཏང་བེད་སྤྱོད་གཏོང་རྒྱུ་དེ་ང་ཚོའི་རི་ལ་ཡོད་པ་གི་དེ་ནས་ཁབ་ལེན་ཤུགས་ཆེན་པོ་རང་མ་ཡིན་པ་ཁབ་དེ་ནས་ཁབ་ལེན་ཁོ་རང་གི་ཕྱེ་མ་ཁོ་རང་གི་ཡར་ལེན་ཐུབ་ཙམ་དུ་སོ་ད་ཕྱག་ལེན་ཐོག་ལ་དེ་སོ་གཏོང་དགོས་རེད། ཡིན་གཅིག་མིན་གཅིག་ཁབ་ལེན་པའི་ཤུགས་ཆེ་དགོས་ན་ད་ལྟ་ང་ཚོ་རི་གི་འཕྲུལ་འཁོར་ནང་ལ་བླུགས་བཞག་པ། ད་འདི་ད་ལྟ་དབྱིངས་ཤང་ཆེན་པོ་ད་ཨ་རི་ད་ལ་པ་སི་ཀུ་རོ་ཨ་འདྲ་ལ་སོགས་པ་ལ་ད་ད་ནི་ཡོད་ལེ་རེད། དེ་ནང་བཞིན་གྱི་ང་ཚོ་དེ་ད་ལྟ་དག་ཡིན་གཅིག་གི་དག་ཡིན་གཅིག་གི་གོ་ཟེར་མི་ཅིག་ད་སྔོན་མ་ཡིན་ན་དག་ཡིན་གཅིག་དེ་ཚོ་ཉོ་དུས་ད་ནི་སྣག་ཚ་དེ་བླུགས། ཁོང་ཚོ་དེ་ས་ནས་ཡང་སྣག་ཚ་དེ་མོ་ཁོར་ཟེར་མི་དེ་ཉོ་ནས་དེ་ཕར་བླུགས། དེར་བའི་བརྗེ་ལེན་གཏོང་ཆོག་ད་དེང་སང་དེ་ནི་གོ་ཟེར་མི་དེ་སྣག་ཚ་རེ་རེ་བཟོ་དུས་དེ་རེ་རེ་གཡུག་བཞག་འདུག་ད་དེའི་ནང་དེ་སོགས་ལ་དེ་ནི་ཁབ་ལེན་གྱི་ཐུར་དེ་འདྲ་ཡག་པོ་ཡོད་རེད། དེ་སོགས་ཚང་མ་དེ་ནི་གཙོ་ཆེ་བ་དེ་ལྕགས་རེད་འདུག་སོ་རྡོ་རེད་འདུག་མ་ཞིབ་ཞིབ་བྱས་བཞག་འདུག་མེད་ལྟ་དགོས་གི། དེ་རེད། དེ་ཁབ་ལེན་གྱི་མཚན་ཉིད་དེ་སོགས་ད་དེའི་ནང་ལ་བྲིས་བཞག་པ་དེ་ཆེ། ད་དེང་སང་གསེར་རྡོ། གསེར་རྡོ་དེ་ད་འདིའི་ནང་ནས་黄铜矿ཟེར་བྲིས་བཞག་མོད་དེ་现代矿物གི་ད་མིང་ཕྲན་རེད། ད་ཁོང་རྣམ་པ་གི་འདི་སོགས་དེ金矿、银矿、铜矿ཟེར་ཨ་འདྲ་བྲིས་ལོག་མི་འདུག་བོད་སྨན་ནང་金石、银石ཟེར་དེ་འདྲ་ཅིག་བྲིས་བཞག་ན་ཡག་གི་འདུག་གསུང་གི། དེ་བྱས་དུས་དེ་ནས་ཏོག་ཙམ་ཡག་གི་འདུག་ཡག་གི་འདུག་ཟེར་དུས་ག་རེ་ཡག་གི་འདུག་ཟེར་ན། རྒྱུ་ཆ་ངོ་མ་དེ་ག་རེ་རེད་དེ་ཤེས་མ་དགོས་ན་དེ་ནས་དེ་སྟབས་བདེ་གི་འདུག་གལ་ཏེ་ཅ་ལག་དེ་ངོ་མ་ཁུར་འོང་ནས་སྐྱེལ་འདྲེན་ཅིག་བྱེད་དགོས་ན་དེ་ནས་ད་འདི་འདྲའི་མ་བྲིས་ན་དེ་ནས་ཧ་གོ་གི་ཡོད་མ་རེད། 金石、银石ཟེར་བྲིས་བཞག་ན། འོ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་བྱས་དུས་འདིའི་ནང་ལ་དེ་ནས་ད་འདི་黄铜矿ཟེར་མི་འདྲ། དེ་ནས་ད་འདི་རྒྱ་ཡིག་དེ་ཀློག་པའི་སྐབས་སུ་ལ་ཡང་黄铜矿ཟེར་རྒྱུ་མེད་པ་བྱས་黄铜矿ཟེར་གི། ད་དེ་འདྲའི་འདྲ་པོ་འདྲ་ཅིག་ཟངས་རྡོ་སེར་པོ། ཟངས་ཀྱི་གཏེར་རྡོ་སེར་པོ་ཟེར་མི་འདྲ་ཅིག་གི་དོན་ཡོང་གི་འདུག་黄铜矿ཟེར་དུས་ར་གན་གྱི་གཏེར་རྡོ་ཅིག་ཡོད་ན་བསམ་བསམ་འདྲ་ཅིག་ཆགས་འགྲོ་གི་རེད་བ། ད་རྒྱ་སྐད་ལ་དེ་འདྲའི་ཀློག་སྟངས་ཏོག་ཙམ་ཡོད་ཤེས་མེད་འགྲོ། ང་ཚོ་བོད་ཡིག་ནང་ལ་དེ་འདྲ་མང་པོ་ཡོང་འདུག་སྦུར་མ་ལེན་པའི་སྦུར་ལེན་ཟེར་འདུག་ག་རེ་ཟེར་གི་རེད་ཟེར་དེ་འདྲ་ཅིག་ ཡི་གེ་དེ་ཀློག་དུས་ཡར་སྦྱར་དགོས་ན་མར་སྦྱར་དགོས་ན། དེ་འདྲ་ལས་ཀློག་སྟངས་དེ་འདྲ་ལ་ཏོག་ཙམ་ཁྱད་པར་འདུག་འདི་黄铜矿ཟེར་གྱི་ཡོད། 黄铁矿、黄铜矿། འོ་དེ་འདྲ་བྱས། གསེར་རྡོ་ཞེས་པ་འདི་ལྕགས་རིགས་གཞན་གྱི་རྡོ་ལྟར་བཞུས་ན་གསེར་འབྱུང་བ་ཞིག་མིན་ཀྱང་། ཁམས་བརྒྱད་ཀྱི་གྲས་སུ་བགོས་པའི་གཏེར་རྡོ་ཞིག་ཡིན་པས། མཁས་པ་རྣམས་ཀྱིས་གསེར་རྡོར་ངོས་འཛིན་གནང་བའི་རྡོ་རིགས་འདྲ་མིན་འགའ་ཞིག་མཆིས་ཀྱང་། དེ་དག་གི་ནང་ནས་ཅུང་ཟད་ལེགས་པ་གཉིས་ཏེ། འདིའི་ནང་ལ་གཉིས་བཞག་ཡོད། དེ་བྱས་ཡོང་དུས་ད་ལྕགས་རྡོ་བཞུས་ན་ལྕགས་འབྱུང་བ། ཟངས་རྡོ་བཞུས་ན་ཟངས་འབྱུང་བ། འོ་དེ་ནང་བཞིན་གྱི་ང་ཚོ་ད་ཤ་རྡོ་བཞུས་ན་ཤ་འབྱུང་བ། ད་དེ་འདྲ་རེད་བ། དེ་བྱས་ཡོང་དུས་དེ་ནས་གསེར་རྡོ་བཞུས་ན་གསེར་འབྱུང་དགོས་བྱུང་བསམ་བསམ། དེ་འདྲའི་འདྲ་ཅིག་འོང་གི་རེད་དེ། ད་དེ་དེ་འདྲའི་བྱེད་རྒྱུ་མི་འདུག་ད་ཁ་དོག་གི་ཕར་བཤད་རྒྱུ་ན་དེ་ནས་གསེར་དང་འདྲ་བའི་རྡོ་བྱས། དེ་འདྲ་ཅིག་ལ་ད་གསེར་རྡོ་ངོས་བཟུང་དགོས་པ་དེ་འདྲ་ཅིག་ཆགས་འོང་གི། དེའི་སྔོན་ནས་དེ་ནས་དེ་འདྲ་བྲིས་བཞག་པ་ལ་བཞུས་ན་གསེར་འབབ་པ་དེ་འདྲ་སོང་བྲིས་བཞག་པ་འདུག་ད་现代矿物དེ་སོགས་ཀྱི་དེ་ནས་དེ་འདྲའི་རྡོ་བཞུས་ནས་དེ་ནས་གསེར་འབབ་འོང་པ་གི་ད་གསེར་རྡོ་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཟེར་འོང་བས། དེ་ནས་གསེར་དེ་ག་འདྲས་ཅིག་ལེན་དགོས་རེད་ཟེར་ན། ད་དེའི་ནང་ན་བྲིས་ཡོད་ཀྱི་མ་རེད། སྔོན་མ་ནང་བཞིན་ཡིན་ན་དེ་ནས་གསེར་དེ་ད་ལྟ་གསེར་ཡོད་པའི་རྡོ་དེ་ཕྱེ་མ་བྱས་ནས་བཏགས་ནས་ཨ་ནི་བྱེ་མ་ལ་བསྒྱུར། དེ་ནས་དེ་ཆུ་གི་དྭངས་སྙིགས་ཕྱེ་ནས་ལྗིད་ཁོག་ཆེ་ཆུང་གི་དེ་ནས་གསེར་དེ་ཆུའི་ཞབས་ལ་སླེབས། རྡོ་དེ་ཆུའི་སྒང་ནས་མར་བཏང་ཡོད་དུས། དེ་ནས་དེ་འདྲ་བྱས་ནས་ལེན། ཨ་ནི་དེ་ལ་དངུལ་ཆུ་གིས་ཚུར་ལོག་ལོག་བྱས་ནས་ད་གསེར་དེ་ལེན་བཞག་དགོས་རེད། ད་དེང་སང་ག་འདྲ་བྱས་ལེན་ཧོ་མི་ཤེས་ཏེ། དེ་འདྲ་རེད་འདུག་ད་འདི་འདྲ་པོ་ཡིན་ན་དེ་ནས་ད་བཞུས་ན་གསེར་འབབ་རྒྱུ་མེད་པ། འདི་བཞུས་ན་ཟངས་འབབ་རྒྱུ་ཡོད་རྒྱུ་རེད་མི་ཚད་ད་ནི་གསེར་འབབ་རྒྱུ་མེད་པ་དེ་འདྲ་འོང་འདུག་འདིའི་ནང་ལ་གསེར་རྡོ་རིགས་མི་འདྲ་བ་གཉིས། གཅིག་གསེར་རྡོ་སེར་པོ་ཟེར་མི་འདི་黄铁矿། ཕར་བལྟས་ན་གསེར་འདྲ་པོ་རེད། ཡིན་ན་ཡང་ཁོ་རང་铁矿རེད། ད་ད་ལྟ་གོང་མ་དེ་དེ་ནས་黄铜矿རེད།铜矿ཡིན་པའི་གི་མཚན་ཉིད་ལས་ཕྱེ་ཡོད་ཟེར་ན་ཁོའི་ནང་ལ་ཁ་དོག་དེ་འདྲ་ཡང་སྔོ་ལྗང་གྲུབ་ཆ་འདྲེས་བསྡད་པ་དེ་འདྲ། ད་ཟངས་ཀྱི་གཡའ་དེ་འདྲ་གི་མཚན་ཉིད་རེད་བ། སྤང་ཐང་གི་དེ་འདྲ་རྒྱུ་འདྲེས་བསྡད་པ་དེ་འདྲ་ཡིན་ན་དེ་ནས་དེ་黄铜矿ཡིན་པའི་གི་ཁྱད་ཆོས་རེད་འདུག་དེ་བྱས་དུས་དེ་ནས་ད་ལྟ་དྲི་མེད་བཤེས་སྤྲིང་ནང་ནས་དེ། རྡོ་ཕྱི་སྨུག་ལ་ནང་གསེར་ལྟར་སེར་བ་དེ་ཡིན། འོ་ད་དེ་འདྲའི་ཅིག་གི་ཡང་ལྕགས་རྡོ་སེར་པོ་ཅིག་ཀྱང་ཡོད། དབྱིབས་ཤས་ཆེར་ཟླུམ་པོ་འབྱུང་། འགའ་རེ་རྡོ་དཀྱུས་མའི་དབྱིབས་ལྟར་ཀྱང་སྣང་། དབྱིབས་ཀྱང་སྣང་། གང་ལྟར་ཡང་ཤིན་ཏུ་སེར་འོད་ཆེ་བ། གཡའ་སྔོན་པོ་དང་ར་གན་ཕྱིས་པའི་གཡའ་འདྲ་བ་ཡོད་པ་འབྱུང་། འོ་དེ་སོང་དུས་དེ་ནས་ད་གཡའ་སྔོན་པོ་དང་ར་གན་ཕྱིས་པའི་གཡའ་འདྲ་བ་འབྱུང་བའི་རྒྱུ་མཚན་ཅི་རེད་འདུག་ཟེར་ན་ཁོ་རང་ཟངས་ཀྱི་གྲུབ་ཆ་དེ་ཟངས་ཡིན་པས། དེ་གི་མཚོན་བྱེད་རེད་འདུག་ད་རྡོ་སེར་པོ་གསེར་འདྲ་བ་དེ་འདྲའི་བར་རོགས་ལ་དེ་ནས་སྔོན་པོ་དང་ལྗང་ཁུ་དེ་འདྲ་ཏོག་ཙམ་འདྲེས་བསྡད་ཡོད་ན་ད་ང་ཚོས་གསེར་རྡོ་དེ་ཡིན་ཟེར་དེ་འདྲ་བྱེད་ཆོག་གི། དེ་མ་གཞི་ང་ཚོ་ཁམས་བརྒྱད་དེ་ཚོ་ནང་ལ་དང་པོ་བ་ལི་པ་དང་གྲུབ་ཆེན་ཨོ་རྒྱན་པ་ལ་སོགས་པ་གི་ཚོར་བསྒྱུར་བའི་སྐབས་སུ་ལ་ད་དེ་ཚོ་གསུངས་པའི་སྐབས་སུ་ལ་གསེར་གཟེར་གསུངས་འདུག་མི་ཚོ་དེ་ནས་གསེར་རྡོ་གསུངས་འོང་མི་འདུག་སྟེ། དེ་ནས་རིམ་བཞིན་གསེར་རྡོ་ཞེས་པ་ལ་འགྱུར་སོང་རྒྱུ་རེད་འདུག་གང་ལྟར་མདོར་བསྡུས་ནས་བཤད་ན་ང་ཚོ་གསེར་རྡོ་ཞེས་པ་དེ་ད་བཞུས་ན་གསེར་འབབ་རྒྱུ་ཡོད་པ་མ་ཡིན། ད་དེའི་ཐད་ལ་དེ་སྔོན་ནས་བགྲོ་གླེང་འདྲ་མང་པོ་བྱས་པ་རེད། ད་དེ་ཆི་རེད་ཟེར། ཁོ་གསེར་རྡོ་ཡིན་དུས་གསེར་ཡོད་རྒྱུ་མེད་རྒྱུ་མཚན་ཆི་རེད་ཟེར། འོ་དེ་འདྲ་འོང་འདུག་ད་ནི་ད་གསེར་གྱི་གཏེར་ཁ་ནས་བླངས་འོང་པ་གི་རྡོ་དེ་འདྲ། ད་འདིའི་ནང་ལ་གསེར་མང་པོ་ཡོད་རེད་ཟེར་མི་འདུག་ ཡང་ན་དེ་ནི་གསེར་གྱི་གཏེར་ཁ་དེ་ཚོ་ནི་དེ་ནི་རྒྱ་ནག་ལ་མར་དབོར་འགྲོ་དུས་མོ་ཊ་དེ་ཚོ་ཅིག་འཕྲོ་རྒྱུ་རྙེད་ན། ཐེངས་དེ་ལ་སོང་ལེ་གི་རླངས་འཁོར་གྱི་གླ་ཆ་ལས་དེ་བབ་ཡོང་ཆེད་དེ་ཟེར་མི་དེ་འདྲ་ཡོད་ས་གི་གསེར་གྱི་གཏེར་ཁ་ནི་ཁྱེར་ཡོང་ལེ་ཟེར་མི་རྡོ་ཁྱེར་ཡོང་དུས་ད་དེའི་ནང་ལ་ང་ཚོའི་གསེར་དེ་འདྲ་ཁྱོན་ནས་ལེན་མ་ཤེས་པ་དང་གཅིག་ནི། གཉིས་ནི་ཕར་བལྟས་ན་ཁོ་རང་ལ་གསེར་རེད་བསམ་བསམ་ཁ་དོག་སེར་པོ་ཁྱོན་ནས་མེད་པ། འོ་དེ་འདྲ་འོང་འདུག་དེ་བྱེད་དུས་ད་ནི་ང་ཚོ་ད་གསེར་རྡོ་དེ་ཞེས་པ་དེ་ད་ཁ་དོག་གི་ཕར་བཤད་བཞག་ན་གསེར་དང་འདྲ་བའི་རྡོ་ཅིག་དེ་འདྲ་ཅིག་འོང་དགོས་ཀྱི་འདུག་ཟེར། དེང་སང་དངུལ་རྡོ། ད་དངུལ་རྡོ་དེ་འདྲ་མི་འདྲ་མང་པོ་རེད་འདུག་དེ་ཚོ་ཁ་ཤས་དེ་ན་བྲིས་ཡོད། ད་ད་དུང་དངུལ་རྡོ་དེ་ཚོ་ལ་དེ་ནི་ཞ་ཉེ་གི་རྡོའི་ནང་ལ་དངུལ་ལེན་རྒྱུ་ཡོད་པ། ཟངས། ཞ་ཉེ་གི་རྡོ་ནང་ལ་ཟེར་མིན་གོ་ཞ་ཉེ། ཞ་ཉེ་གི་རྡོ་ནང་ལ་དང་པོ་ཞ་ཉེ་བཏོན། ཞ་ཉེ་དེའི་ནང་ནས་ཡང་དངུལ་ཚོ་བཏོན་ཐུབ་པ། དེ་ནས་དེ་ནང་བཞིན་གྱི་ཟངས་དང་ལྕགས་དེ་ཚོ་ལ་ད་དེ་འདྲ་ཅིག་ཡོད་རྒྱུ་ཡོད་པ། དེ་འདྲ་ཡིན་གསུངས་འདུག་ད་ལྟ་དེ་འདྲ་ཡོད་མི་དེ་འདྲ་ཡིན་ས་རེད། གཏེར་དངུལ་ཟེར་མི་དེ་ཚོ་དེ་ནི་ཁོ་རང་单纯གི་ཁོ་རང་མ་གཏོགས་མེད་པ་ཆགས་ཐུབ་པ་དེ་ཧ་ཅང་ཉུང་ཉུང་རེད། ཕར་ཚུར་གཅིག་གིས་གཅིག་ལ་བརྟེན་ནས་གནས་འདུག་དགོས་པ་དེ་འདྲ་རེད། ད་དེ་ཚོ་ཁྱེད་རྣམ་པ་དེ་ནི་རེད། ད་ལྟ་地质དེ་ཚོ་སྦྱང་བའི་སྐབས་སུ་ལ་ཕལ་ཆེར་ཤེས་ཚར་འགྲོ་གི་རེད། དེ་ཚོ་དེང་དུས་ཀྱི་ཤེས་བྱ་རེད། ད་ང་ཚོས་དེ་ནི་སྔ་མ་གི་ངོས་འཛིན་ལྟར་ན་དེ་ནི་རྡོ་སེར་པོ་ཁ་དོག་གསེར་ལྟར་སེར་བ་དང་དེ་ནི་རྡོ་ཁ་དོག་སྔོ་ལྟར་དཀར་བ། དེ་ནི་འོད་ཁྲོབ་ཁྲོབ་ཡོད་པ་ད་དེ་ཚོ་ཡིན་དགོས་ཀྱི་འདུག་ད་ད་ལྟ་ལག་ལེན་ཐོག་ལ་དེ་མཁས་པ་ཐམས་ཅད་ཀྱིས་དེ་ནི་དངུལ་རྡོ་ཡིན་གསུངས་ནས་གཏན་ལ་ཕབ་བཞག་པ་རྡོ་མང་པོ་ཅིག་དེ་ཡོང་འདུག་བའི་ཐེག་ཁང་ཡོང་འདུག་ཡང་ལྕགས་རྡོ་དཀར་པོ་ཟེར་མི་ཅིག་འདུག་ཕར་བལྟས་ན་འདི་ཧ་ལམ་ཁོ་རང་ཚང་མ་དངུལ་རེད་དེ་མ་མི་འདུག་གས་བསམ་སོང་། ཨང་དེ་འདྲ་ཡོད་ལེ་རེད། དེ་ད་དེ་ཚོ་ང་ཚོ་དེའི་འགྲེལ་པ་དེ་ཐར་སེལ་བྱེད་རྒྱུ་གི་རྡོ་སྨན་དེ་ཚོ་ལ་ད། དེའི་ནང་ལ་གསེར་ཡོད་རྒྱུ་མ་རེད་བསམ་དོགས་པ་བྱེད་དགོས་རྒྱུ་ད། དེའི་ནང་ལ་དངུལ་ཡོད་ན་མེད་ན་བསམ་བསམ་དོགས་པ་བྱེད་དགོས་མི་འདུག་ང་ཚོའི་གསེར་དང་དངུལ་དེ་འདྲ་དེ་ནི་18ཀྱི་ནང་ལ་ཁོ་རང་དངོས་པོ་དེ་འདྲ་ཐལ་བ་བྱས་ནས་བསྲེགས་བཞག་དགོས་རེད། དེ་འདྲ་བྱས་དུས་ད་དེ་ཚོ་ལག་ལེན་གྱི་ཐོག་ལ་གསེར་དང་འདྲ་བའི་རྡོ། དངུལ་དང་འདྲ་བའི་རྡོ། འོ་ད་དེ་འདྲ་རེད་འདུག་ད་ཟངས་རྡོ་དེ་ཡང་དེ་ཚོ་འདྲ་ལེ་མ་རེད། ཁོ་རང་ཡུལ་ན་ཟངས་འབབ་པ་གི་རྡོ་དེ་ཚོ། དེ་ནི་ཁ་དོག་འདྲ་མི་འདྲ་རེད། ཁ་ཤས་སྔོན་པོ་རེད། ཁ་ཤས་ནག་པོ་རེད། འདྲ་མི་འདྲ་དེ་འདྲ་འོང་འདུག་དེང་སང་ལྕགས་རྡོ། ལྕགས་རྡོ་ཟེར། སྤྱིར་བཏང་ལྕགས་རྡོ་ཟེར་ཡོང་བའི་སྐབས་སུ་ལ་ད་ལྟ་ཧི་ཐེ་ཁང་ཟེར་མི་དེ་ད་ལྕགས་རྡོ་གང་འདྲ་ཟེར་དགོས་རེད་བ། ང་ཚོ་ལྕགས་རྡོ་ཕལ་པ་ཟེར་མི་དེ་ཕལ་པ་འདྲ་ཅིག་སྔོན་མ་བོད་པ་ཐམས་ཅད་ཀྱིས་ད་ལྕགས་བཞུ་ཐུབ་པ་གི་དེའི་རྡོ་དེ་སྤྱིར་བཏང་ལྕགས་རྡོ་ཟེར་གི་ཡོད་རེད། དེ་ད་ལྟ་ང་ཚོ་ད་སྦར་ཇམ་མདུང་རྩེ། དེ་ནང་བཞིན་གྱི་ཕ་ཝང་ལོང་བུ། ད་ལྟ་ལྕགས་གསེར་རྡོ་སེར་པོ་ཟེར་མི་དེ་ཚོ་ཚང་མ་དེ་ནི་ཐེ་ཁང་གི་རིགས་སུ་གྱུར་པ་རེད་འདུག་དེ་ཚོ་ཚང་མ་ནང་ལ་ལྕགས་ཀྱི་གྲུབ་ཆ་ཡོད་པ་དེ་འདྲ་རེད་འདུག་སྟེ། དེ་ནི་ང་ཚོའི་སྨན་ལ་ལྕགས་རྡོ་དེ་སྤྱིར་བཏང་ལྕགས་རྡོ་ད་ལྟ་ཧི་ཐེ་ཁང་ཟེར་མི། ད་དེའི་ནང་ལ་པར་ཡོད་མི་ཁ་དོག་ཏིག་སེ་ཁམ་བཞི་ཡོད་པ། པར་རོགས་ལ་དེ་ནི་ལྕགས་ཀྱི་རྩ་དྲེག་འདྲ་བ་འདྲེས་བསྡད་པ། འོ་ད་དེ་ལྕགས་རྡོ་བྱེད་དགོས་རེད། ད་དེང་སང་ཤ་དཀར་གྱི་རྡོ་བྱེད། ཤ་དཀར་གྱི་རྡོ་དེ་ད་ཤ་བཞུ་རྒྱུ་ཡོད་པའི་རྡོ་དེ་ཡིན་དགོས་ཀྱི་འདུག་དེ་ནི་ཞ་ཉེའི་རྡོ་ནི་བཤད་མ་དགོས་པ་རེད། ད་ཞ་ཉེའི་རྡོ་ལ་འདྲ་མི་འདྲ་མང་པོ་འདུག་སྟེ། འདིའི་ནང་ལ་ཧོང་ཆེན་ཁང་ཟེར་མི་དེ་དེ་ནི་ཞ་ཉེ་འདྲེས་ཚད་མཐོན་པོ་ཡོད་ཟེར་མི་དེ་རེད། དེ་མི་ཚད་ཞ་ཉེ་ཧོང་ཆེན་ཁང་ཟེར་མི་དེ་དེ་མར་གོ། 白前宽ཟེར་མི། ད་དུང་ཞྭ་གཉིས་གདོང་དམར་ཆ་ཅིག་ད་དེ་ཚོ་འདྲ་མི་འདྲ་མང་པོ་འདུག་དེ་ནས་གཏེར་ཁ་དེ་ཚོ་ད་ང་ཚོ་སྔོན་མ་ང་ཚོའི་སྨན་དེ་ཚོ་ལ་ག་རེ་ངོས་འཛིན་བྱས་གཏན་འབེབས་བྱས་ཡོད་ན་དེ་རེད་མི་ཚེ། དེང་སང་ཁ་ཤས་ཁ་ཤས་ལ་གྲུབ་ཆ་ཅིག་འདུག་ཟེར་དེ་ཡིན་ས་རེད་ཟེར་ག་འདྲ་དེ་འདྲ་ད་མང་པོ་བཙལ་དེ་བྱས་བཞག་ན་ད་ནི་ད་མང་རུ་མང་རུ་ཆགས་དེ་འདྲ་བྱས་འགྲོ་གི་འདུག་རྙོག་དྲ་ཆེ་རུ་ཆེ་རུ་འགྲོ་བ་དེ་འདྲ་འོང་འདུག་ད་ནི་ཁ་ཤས་སྔོན་མ་ང་ཚོ་སྨན་ངོས་འཛིན་གནང་བཞག་པ་དེའི་ནང་ལ་དེང་སང་ད་དེ་གྲུབ་ཆ་དེ་མི་འདུག་ཟེར་ཡང་དེ་ལྟ་ཀློག་དགོས་པ་ད་དེ་འདྲའི་ཆགས་འོང་འདུག་དེ་ཆེ་དགོས་པ་ཆེ་མི་འདུག་ད་སྔ་མ་དེ་ནི་སྨན་པ་ཐམས་ཅད་ཀྱིས་ད་གཏན་ལ་ཕབ་བཞག་པ་ག་རེ་ཡིན་ན་ད་དེ་ཚོ་ངོ་ཤེས་པ་ཙམ་གྱིས་འགྲིག་པ་ན་ཅིག་དེ་འདྲ་བྱས་ན་མཚམས་ཚོད་རེད་མི་འདུག་ད་ད་ལྟ་ང་ཚོ་རྩི་ཤིང་གི་ངོས་འཛིན་སོགས་དེ་ཚོ་དེ་འདྲ་ཞེ་པོ་ཆགས་འོང་གི། ད་ང་ཚོ་ད་ལྟ་ས་ཆ་རྒྱ་ཆེན་པོ་མི་མང་པོ་དེ་ནས་ཤིང་ཤིང་སོགས་ད་དེ་རེད་ཚར་ཏེ། ད་ནི་སྨན་ཁྱོན་ནས་ངོ་མ་ཤེས་པ་མཐོང་མ་མྱོང་བ། འོ་ད་དེ་འདྲ་མང་པོ་ཅིག་སྐད་ཆ་དྲིས་ནས་ད་དེ་ག་རེ་རེད་ཟེར། དེ་ལ་བོད་སྨན་གྱི་མིང་ག་རེ་ཟེར་གི་རེད་ཟེར་སྐད་ཆ་དྲིས་འོང་ད་ཤེས་གི་མི་འདུག་ད་སྔོན་མ་ང་ཚོའི་སྨན་ནང་གཏན་འབེབས་མ་བྱས་པ་ཡིན་ན་ད་ནི་ཤེས་གི་མི་འདུག་ད་ཁ་ཤས་ཀྱིས་དེ་ནི་ད་ཁ་ཤས་གཅིག་གཅིག་ནང་ལ་དེ་གི་ད་རེས་དེ་གི་གྲུབ་ཆ་འདུག་ཟེར་ད་དེ་དེ་ཡིན་ས་རེད་ཟེར་ག་འདྲ་ད་དེ་འདྲ་མང་པོ་ཟེར་ཡོང་གི། ད་ཁྱོན་ནས་མགོ་མ་ཚོས་པ་མང་པོ་ཆགས་གི། ད་རྡོ་རིགས་དེ་ཚོ་ད་དེ་ནང་བཞིན་མང་པོ་ཆགས་གི་འདུག་དེ་ད་སྔོན་མ་དེ་ནི་ཅིག་དེ་འདྲ་རེད་ཟེར་ཡ་མི་འདུག་སོ། ད་དེ་རེད་འདུག་མི་འདུག་ད་དེ་དེ་ལ་མིང་ག་རེ་ཟེར་གི་འདུག་ད་དེ་ནི་ཕར་གཏན་འབེབས་བྱས་དེ་བྱས་ནི་མ་གཏོགས་ད་གསར་པ་མང་པོ་ཤེས་དགོས་ན་ཤེས་ཁག་པོ་ཞེ་པོ་རེད་ཤག་འོ་དེ་མཚམས་ཕ་ཝང་ལུང་བུ། ཕ་ཝང་ལུང་བུ་དེ་ད་རྒྱ་སྐད་ཀྱི་དེ་ནི་黄铁矿རེད་ཟེར། ཀྲུང་ཡིག་གི自然铜ཟེར། 自然铜དེ་ཀྲུང་ཡིག་གི་མིང་རེད། 黄铁矿ཟེར་མི་དེ་现代矿物གི་མིང་རེད། འདི་གཉིས་ད་རྒྱུད་གཅིག་པ་རེད། ད་དེ་ནས་མར་འགྲོ་དུས། ཕ་ཝང་ལུང་བུ་ཆེ། ཕ་ཝང་ལུང་བུ་ནས་མར་འགྲོ་དུས་ཅོག་ལ་རེད་བ། ད་ཅོག་ལ་ཟེར་མི་དེ་ད་ཅི། དེ་ནས་མར་འགྲོ་དུས། ད་ཆུ་ཟེར་མི་དེ་དང་གཉིས། མཚལ་ཟེར་མི་དེ་དང་གསུམ། ད་འདི་གསུམ་དེ་ནི་གྲུབ་ཆ་དེ་གཅིག་པ་རེད། ད་དེ་སྔོན་ནས་སློབ་མ་ཐམས་ཅད་ཀྱིས་ད་དེ་ཚོ་ལ་ཁྱད་པར་ག་རེ་ཡོད་རེད། སྨན་ལ་མདོ་དོན་སྨན་ལ་ག་རེ་རྒྱབ་དགོས་ཀྱི་རེད་ཟེར་ད་སྐད་ཆ་མང་པོ་དྲི་དེ་འདྲ་གནང་འདུག་ད་འདི་གསུམ་གྱི་ཁྱད་པར་དེ་ད་འདི་འདྲའི་འདྲ་ཅིག་བྱེད་དགོས་ཀྱི། ཅོག་ལ་དེ་རང་བྱུང་ཡིན་པ་བྱས། ད་ཆུ་དེ་མི་གིས་བཟོས་པ་ཡིན་པ་བྱས། མཚལ་དེ་དེ་ནི་ད་དེ་གཉིས་གང་ཡང་རུང་བ་བྱས། དེ་ནས་ད་སྨན་ལ་ཚུར་བེད་སྤྱོད་གཏོང་ཆོག་པ་བྱས་ནས་བཟོས་བཞག་རྒྱུ། ད་ལྷག་པར་དུ་ད་ལྟ་རང་བྱུང་གི་དེ་ཅོག་ལ་དེ་ཞིབ་ཞིབ་བྱས་བཞག་པ་བྱུང་ན་ད་དེ་ང་ཚོ་རང་བྱུང་དེ་དགག་བྱ་བྱས་ནུག་འདུག་མི་ཚེ་ཁོ་རང་ནང་ལོགས་ཀྱི་གྲུབ་ཆ་འདང་ཚད་ཀྱི་བྱེད་དགོས་ན་མི་གིས་བཟོས་པ་དེ་མང་གི་འདུག་དེ་བྱས་དུས་ད་ཆུ་དང་མཚལ་དང་ད་ཆུ་དང་མ་ཚོ་དང་། ཅོག་ལ་དང་ད་ཆུ་མཚལ་དེ་གསུམ་མདོར་བསྡུས་ནས་བཤད་ན་རང་བྱུང་དང་མིས་བཟོས་པ་གཉིས། ད་མཚལ་དེ་ཐུན་མོང་གི་ད་རེས་དེ་གཉིས་ཁོ་རང་སུ་ཡིན་ན་ཅིག་སྨན་ལ་བཟོ་ཆོག་ཆོག་བྱས་ནས་བྱེ་མ་བྱས་བཞག་པ། ད་ལྷག་པར་དུ་དེ་མང་ཆེ་བ་དེ་ད་རེས་ཅོག་ལ་དེ་བྱེ་མ་བྱས་བཞག་འཇོག་ད་དེ་འདྲའི་ཅིག་འོང་འདུག་ ད་ཁོ་རང་གི་གྲུབ་ཆ་དེ་ད་ལྟ་ང་ཚོ་མུ་ཟི་དང་དངུལ་ཆུ་དེ་གཉིས་རེད། ད་འདི་སོགས་ཀྱི་ནང་ནས་དེ་ནས་ད་ལྟ་དངུལ་ཆུ་ཚུར་བཏོན་ཐུབ་ཀྱི་རེད། ད་རྒྱ་སྐད་ཀྱི་氯化汞ཟེར་མི་དེ་རེད་ཟེར་བ། ཨ་ནི་དེ་བྱས་ཡོང་དུས་དེ་ནི་ད་ལྟ་ང་ཚོ་ཙོ་ཐལ་དེ་སོ། ད་ཁོ་རང་གི་ནང་ལོགས་ཀྱི་གྲུབ་ཆ་དེ་འདྲ་པོ་རེད། ཡིན་ན་ཡང་ད་ལྟ་ང་ཚོ་ཙོ་ཐལ་དང་氯化汞གཉིས་ལ་གཅིག་པ་གཅིག་རྐྱང་རེད་པས་ཟེར་ན་ད་འོང་མི་འདུག་